བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། ཅེས་གསུངས། བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྲིད་པ་གསུམ་པའི་ཚུལ་སྟོན་ཅིང་། སྙིང་པོ་བསྟན་པ་འཕེལ་བ་དང་། སྟོན་པ་ནོར་བུའི་ཞབས་ལ་གསོལ་བ་འདེབས། སྔོན་གྱི་ཐུགས་བསྐྱེད་པཎ་ཆེན་བི་མ་ལ། སླར་ཡང་སྲིད་པ་གསུམ་པའི་ཚུལ་སྙིང་པོ་བསྟན་པ་འཕེལ་བ་དང་འདྲ་བ། པདྨ་ནོར་བུའི་ཞབས་ལ་གསོལ་བ་འདེབས། སྐྱབས་གནས་བླ་མེད་དཀོན་མཆོག་རྩ་བ་གསུམ། ཁྱད་པར་གངས་ཅན་མགོན་པོ་སྤྱན་རས་གཟིགས། རྗེ་བཙུན་སྒྲོལ་མ། ཡ། ཚང་མ་ལ་འཚམས་འདྲི་ཡོད། འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡ། རྒྱལ་ཕྱི་ནང་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་བོད་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་རྣམ་པ་ཚོ་ངེད་ཀྱི་བརྙན་ཐུང་རོབ་ཞིག་རིང་ལ་གཟིགས་ཡོད་རོ། ཨ་ནི་ད་དེ་ཚོགས་ཀྱི་མཐའ་ལ་འདུག་བསྡད་ཡོད་རོ། ད་དེ་ནས་ང་ཚོ་གི་མི་རིགས་ཀྱི་ལ་རྒྱ་ཟེར་ཡ་དེ་རོ། ཨ་ནི་ང་བོད་པ་ཡིན་ཟེར་ཡ་ཅིག། ད་འདི་གི་ཚོར་བ་གི་ཐོག་ལ་ཡ་ཨ་ནི་ཅིག་ཐུང་ཐུང་ཅིག་བཤད་ན་བསམ་སོང་། ད་འདི་ད་ལྟ་ཡུལ་ལྗོངས་འདི་ཨ་ནི་པཱརྐ་ཅིག་རེད། ཨོ་ད་དེ་ལ་བསྡད་ནས་ཅིག་ལྷོད་ལྷོད་བྱས་ནས་ཞུས་ན་བསམ་སོང་། ད་ང་ཚོ་ཡོང་རྒྱུ་བསྡད་པའི་གི་གཟའ་ལྷག་པ་ཉིན་མོ་འདི་ད་རིང་ལྷག་དཀར་འདི་ལ་ཡ། ཨ་ནི་ནིའུ་ཡོག་ལ་ང་ཚོ་གི་ཁེ་ན་ཌ་ནས་བྷས་གསུམ་ཊོ་རོན་ཊོ་ནས་ཡོང་གི་ཡོད་རེད་བ། ད་ད་རིང་འདི་ལ་ཡང་འདུ་འཛོམས་ཆེན་པོ་ཅིག་ཨ་རི་མཉམ་པོ་ལ་ཆགས་ཀྱི་ཡོད་རེད། ནིའུ་ཡོག་ལ། འོང་ད་དེ་ལ་ཅིག་ཉི་མ་གཅིག་བཅར་ཡ་ཡིན། ཚང་མ་ལ་འཚམས་འདྲི་ཡོད། ད་ང་ཚོའི་གི་སྤྱི་ཚོགས་འདི་ད་ལྟའི་གི་གནས་སྟངས་འདི་ལ་ཡ་ཨ་ནི་མི་མང་གི་ཚོར་བ་འདི་ཨ་ནི་མངར་སྐྱུར་གཉིས་ཆགས་བསྡད་ཡོད་རེད་བ། ཨ་ནི་ད་ལྟ་བར་དུ་ནིའུ་ཡོག་ནང་ལ་ཨ་ནི་གནས་སྟངས་འགྲོ་བཞིན་པ་འདི་ཧང་སང་ཡ་ཚ་ཚ་འུར་ཐོག་ནས་དངོས་གནས་ཁོ་རང་ཕྱག་ལས་གནང་མཁན་དེ་ཚོ་ཧང་སང་ཡ་གི་ཅིག་ག་ལོར་ད། དེ་འདྲའི་རླབས་ཆེན་པོ་ཅིག་གིས་ད་རྣམ་པ་ཚོ་གནང་གི་ཡོད་རེད། འདི་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། ང་རང་ངོས་ནས་དངོས་གནས་སེམས་ཀྱི་ནང་ལ་ཅིག་ཚོར་བ་ཅིག་མ་འདྲ་བ་ཅིག་སྐྱེ་ཡ་གི་གནས་སྟངས་ཅིག་ཆགས་སོང་རོ། དེ་སྔ་ནིའུ་ཡོག་ལ་ཡ་ཅིག་ཏེས་ཅིག་རྩ་ར་པ་ར་མང་ཤོས་འདྲ་བོ་ཅིག་ནིའུ་ཡོག་ཆགས་ཡོང་དུས་སྒང་ལ། ད་རེས་གནད་འགག་ཐུག་ས་ལ་ཐུག་ཡོང་དུས་སྒང་ལ། དངོས་གནས་ཁོ་རང་མི་མང་གི་ཅིག་གནང་སྟངས་ཅིག་ཡོད་རེད་བ། ཕྱར་གྲུ་མཉམ་འདེགས། ཧང་སང་ཡ་རེད་ཤག་ཧང་སང་ཡ། དམིགས་བསལ་གྱི་འདི་ཚོ་དང་བླངས་ཞབས་ཞུ་བ་ཚང་མ་ལ་ཡ་ངེད་ཀྱི་ཨ་ནི་སྙིང་དབུས་གཏིང་ནས་བཀའ་དྲིན་ཆེ་ཞུ་ཡ་ཡིན་རོ། ད་ད་རིང་ང་རང་ཚོ་གི་དངོས་གནས་རྒྱལ་སྤྱིའི་སྡིངས་ཆ་གི་ནང་ལ་དངོས་གནས་ག་ལ་ག་ཙམ་ཅིག་ང་ཚོ་གི་གོ་རྟོགས་ཤུགས་ཆེན་པོ་ཕེབས་ཡོད་རེད་བསམ་གྱི་འདུག་ར། ད་འདི་ནང་ནས་གཅིག་ཞུ་ཡ་གཅིག་ལ་ང་རང་ཚོ་གི་ནིའུ་ཡོག་པོ་སི་ཊི་གི་གསར་ཁང་ནས་ཡ་ཉེ་ཆར་ཐོན་པ་འདི་ང་རང་ལ་ཡ་ད་སེམས་ཚོར་གསར་བ་ཅིག་ག་རེ་སླེབས་སོང་ལབ་ན། ཁ་སང་ནས་ང་ཞུ་སྙིང་བྲོ་སོང་། དེ་ཡིན་ན་འདི་སྐབས་ལ་ཡ་ཞུ་འདོད་གལ་བྱུང་མ་སོང་། ད་མིའི་ཚོར་བ་རྣོན་པོ་སྒང་ལ་ཡོད་དུས་སྒང་ལ་ཅིག་ཁྱད་མཚར་འདྲ་བོ་ཅིག་འདུག་ད་ག་འདྲ་ཞུ་མ་བདེ་བ་འདྲ་བོ་ཅིག་ཡིན་ན། ད་རིང་འདི་ལ་ག་རེ་ཞུ་ཡས་འདུག་ལབ་ན། ང་ཚོ་ནིའུ་ཡོག་པོ་སི་ཊི་གི་ཨ་ནི་ད་ལྟ་བློ་དགའ་རང་བཙན་ལགས་ལ་ཡ་ཨ་ནི་ཁོ་རང་ལུ་ན་ཊིག་ལབ་དུས་སྒང་ལ་སེམས་མ་བདེ་བ་མི་ཅིག་ངོས་འཛིན་བྱས་ཏེ། ཨ་ནི་ཁོང་ཚོའི་གི་ང་ཚོའི་ངོས་ནས་ད་དགོངས་དག་གཅིག་པོ་མ་ཡིན་པ་དངོས་གནས་བྱས་ན། ཏན་ཏན་ ཁོ་ཚོ་ལ་ཡ་ཨིན་ཕོར་མེ་ཤན་ཅིག་རག་ཡོད་རེད། རེད་བ། འདི་ག་ནས་རག་འདུག་ནིའུ་ཡོག་ཚགས་པར་བྲིས་མཁན་འདི། ནིའུ་ཡོག་པོ་སི་ཊི་གི་གསར་ཁང་ནས་ཚགས་པར་བྲིས་མཁན་འདི་ལ་ཡ་ད་བཀར་དགོས་ཡ་ཅིག་གི་གནས་སྟངས་ཅིག་ཆགས་བསྡད་ཡོད། དེ་སུས་ཀྱིས་སྤྲད་སོང་། ཁྱོད་རང་ལ་ཨིན་ཕོར་མེ་ཤན་འདི་འདྲ་ཅིག་མི་འདི་ཡ་རིག་ཚོར་མེད་རྒྱུ་ཅིག་ཡིན་པ་འདི་ཁྱོད་རང་ཚོ་དཔང་རྟགས་འཁྱེར་ཤོག་ད། འདི་འདྲ་ཅིག་ཞུ་བ་ཡིན་ན། དེ་ང་རང་ཚོ་མི་ནང་ལོགས་རང་གིས་སྤྲད་རྒྱུ་ཅིག་ཡིན་པ་གི་ངོས་འཛིན་ཅིག་ཆགས་ཀྱི་འདུག་བ། ཕྱོགས་གཅིག་ནས་འདུག་ལྟ་ཡིན་འདུག་ག་ལ། གཞན་པ་དེ་འདྲའི་གདེང་ཚོད་ཡོད་པ་ཅིག་འགྲིག་མ་རེད། རེད་བ། འདི་ང་རང་ཚོ་གི་ངོ་རྟགས་ཆོད་ཡ་དེ་གལ་ཆེན་པོ་ཞིག་རེད། ད་མི་འདི་སུ་རེད་འདུག་རེད་བ། ང་ཚོ་ངོ་རྟགས་འཕྲོད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་རེད་བ། འདི་གཅིག་རེད། གཉིས་པ་འདི། ད་ང་ཚོའི་གི་ཨ་ནི་མི་མང་གི་ད་ལྟའི་གི་གནས་སྟངས་འདི་འགྲོ་བཞིན་པ་འདི་དང་། ཡོང་རྒྱུ་བསྡད་པའི་གི་ཨ་ནི་ང་རང་ཚོ་གི་ད་བཀའ་ཤག་སྤྱི་འཐུས་རྣམ་པ་ཚོ་རེད། ད་འདི་གི་ཐོག་ལ་ཡ་གོམ་པ་གཉིས་པ་ག་རེ་འདུག་ཟེར་བ། འདི་གི་ཐོག་ལ་ཡ་ད་ང་ཚོ་ཅིག་གྲོས་བསྡུར་ལྷིང་པོ་ཅིག་གླེང་ཐུབ་པ་ཡིན་ན། ཅི་མི་རུང་ཞེས་བྱས། དེ་འདྲས་ཅིག་བསམ་གྱི་འདུག་སོ་སོ་གིས་ཅིག་ག་ལོར་ད། ད་རིང་འདུག་ཞེས་བཤད་ཉེན་འགྲོ་ཟེར་བ། ད་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ད་ལྟ་བར་དུ་ཨ་ནི་ང་ཚོ་ལ་ནུས་པ་མ་ཡོང་བ་འདི་ང་རང་ཚོ་རང་གིས་ཨ་ནི་བཟོས་པའི་གི་ཆང་ཅིག་ཆགས་བསྡད་ཤག་ད་འདི་གསལ་པོ་ཞུ་རེད་ཤག་རོ། འདི་ག་རེ་འདུག་ལབ་པ་ཡིན་ན་ང་ཚོ་སྔ་ཕྱི་བར་ལ་ཡ་ཨ་ནི་ལྟ་གྲུབ་མང་པོ་ཅིག་གི་ནང་ལ་ཡ་ཨ་ནི་ནང་ཁུལ་ལ་ཡ་འགལ་ཟླ་བཟོས་ནས། ད་འདི་མི་བཟོ་མཁན་འདི་ཁ་ཤས་ཅིག་རེད་མ་གཏོགས་ཅིག་གི་དམངས་འདི་མ་རེད། གང་ཡིན་ཟེར་ན་དམངས་འདི་ང་ཚོ་དངོས་གནས་ཁོ་རང་ཧང་སང་ཡས་ཀྱི་ད་རྡོག་རྩ་གཅིག་སྒྲིལ་ནུས་པ་ཆེན་པོ་ཅིག་ཡོད་པ་འདི་ང་ཚོའི་གི་མིག་མཐོང་ལག་ཟུང་རེད། ད་ད་རིང་འདི་ལ་རེད་བ། དེ་འདྲ་ཡིན་དུས་གང་ལ་ད་འདི་ང་རང་ཚོ་གི་མ་འོངས་པ་ལ་ཡ་མ་ཡོང་བ་འདི་ད་རིང་ང་རང་ཚོ་གི་བློ་དགའ་རང་བཙན་ལགས་ཀྱིས་ད་ཁོ་རང་གི་ཁ་ཆེམས་འདི་གི་ནང་ལ་ཡ་ང་ཚོའི་མི་མང་གི་ཡ་སེམས་འགུལ་ཆེན་པོ་ཅིག་ང་ཚོ་ལ་ཡ་འགུལ་སྐྱོད་ཐེབས་ཡ་ཅིག་གི་གནས་སྟངས་ཅིག་བཟོས་ཡོད་རེད། རེད་བ། འདི་ལ་གཞི་བཞག་ནས་རེད་བ། ང་ཚོ་གོམ་པ་མདུན་སྤོས་འདི་ཕྱར་གྲུ་མཉམ་རུབ་ཀྱིས་ག་འདྲས་བྱེད་དགོས་ཡོད་མེད་བརྗོད་རོགས། ད་འདི་གི་ཐོག་ལ་ང་ཚོ་ད་རིང་འདི་ཡ་བགྲོ་གླེང་ཏོག་ཙམ་ཅིག་བྱེད་ཐུབ་པ་ཡིན་ན་བཀའ་སྤྱི་གཉིས་བར་དུ་ལ་ཡ་ཨ་ནི་ག་རེ་བྱེད་དགོས་འདུག་ད་རོགས། གོམ་པ་དང་མ་མཚུངས་ན་ད་ང་ཚོ་ག་འདྲས་རྒྱབ་དགོས་རེད། དེ་འདྲའི་གི་ཐོག་ལ་ཡ་རྣམ་པ་ཚོ་ཅིག་དགོངས་པ་ག་རེ་བཞེས་ཀྱི་ཡོད་ན། རེད་བ། ད་ང་ཚོ་ནང་ཁུལ་ལ་ཡ་རྩོད་ཡ་དེ་འདྲ་ནང་ཁུལ་ལ་རྩོད་ཡ་དེ་གནས་སྟངས་ཆགས་ཀྱི་ཡོད་མ་རེད་བ། ང་ཚོ་གི་ནུས་པ་དེ་ཡ་ཕྱི་ལ་རྒྱ་ལ་ཡ་སྟོན་དགོས་ཀྱི་ཡོད་རེད། ཕྱིའི་རྒྱལ་ཁབ་ལ་ཡ་ང་ཚོ་གི་ག་རེ་བྱེད་ཐུབ་ཀྱི་འདུག་རེད་བ། ག་རེ་ལས་འགུལ་སྤེལ་ཐུབ་ཀྱི་འདུག་འདི་སྒང་ལ་ལྟ་དགོས་ཀྱི་ཡོད་རེད་བ། འདི་དཔེ་གལ་ཆེན་པོ་མཐོང་གི་འདུག་རེད་བ། རྣམ་པ་ཚོ་འདི་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་ཞུ་ཡ་ཡིན་རེད་བ། དེ་འདྲ་གཅིག་རེད། ད་ང་ཚོ་བོད་མི་རིགས་ལབ་ཡ་འདི་ད་རྒྱ་ནག་གི་བསྣུབས་ཡས་ཀྱི་དུས་ཚོད་འདི་ད་འགོ་བཙུགས་རེད་བ། ད་ང་ཚོ་གི་འདི་ལ་གདོང་ལེན། བོད་ནང་ལ་ཡོད་པའི་གི་གཞིས་ལུས་མི་མང་དེ་ཚོ་ཨ་མ་མ་སེམས་ཤུགས་ཧང་སང་ཡ། སྔར་ལས་ད་ག་འདྲ་ཤུགས་ཆེ་གི་ནུས་པ་ཅིག་ངས་གི་མཐོང་གི་འདུག་ར། ག་ནས་རེད་ཟེར་ན་དྲ་རྒྱ་གི་བརྒྱུད་ནས་ད་སྐད་ཡིག་གི་ཐོག་ལ་ག་ཚད་གལ་ཆེན་པོ་ཡོད་མེད་ད་ཁོང་ཚོ་བརྡ་མང་པོ་སྤྲད་ཡོང་གི་འདུག་ཁོང་ཚོ་ལ་ད་རང་དབང་ཞེ་དྲག་ཡོད་མ་རེད་བ། ཁག་ཡོད་མ་རེད་བ། དེ་འདྲ་ཡིན་དུས་ང་ཚོས་གི་མགོ་ཚོས་པ་བྱེད་དགོས། ད་ཁོ་ཚོས་གི་ག་འདྲས་བྱེད་ཀྱི་འདུག་ར་བ། འདི་ལ་བརྟེན་ནས་ང་ཚོའི་གི་ད་ལུང་པ་free country རོ། ང་ཚོ་ལུང་པ་འདི་འདྲ་ཅིག་གི་རང་དབང་གི་ལུང་པ་ཅིག་གི་ནང་ལ་བསྡད་ཡོད་དུས་གང་ལ་ང་ཚོའི་ངོས་ནས་ག་རེ་བྱེད་ཐུབ་ཀྱི་རེད་རོ། འདི་འདྲའི་གི་ཅིག་གི་ད་ང་རང་ཚོ་གོམ་པ་གཉིས་པ་འདི་སྒང་ལ་འཆར་གཞི་ཅིག་བཀའ་སྤྱི་གཉིས་ཀྱིས་བཏོན་ཐུབ་པ་ཡིན་ན། ད་ག་འདྲ་འདུག་བསམ་བློ་བཏང་ཡོང་དུས་གང་ལ། གདེང་འཇོག་རག་ཡ་འདི་ང་ཚོ་གཅིག་གིས་གཅིག་ལ་བརྟེན་ནས་མ་གཏོགས་གདེང་འཇོག་རག་ཡ་མེད་པ་འདི་བརྒྱ་ཆ་100་ནས་100་རེད་ཤག་གསལ་པོ་ཞེ་པོ་ཅིག་ཧ་གོ་འདུག་རེད་བ། འདི་འདྲ་ཡིན་དུས་གང་ལ་ད་ང་ཚོའི་གི་ཐབས་ལམ་གསར་བ་ཅིག་ག་འདྲས་འཚོལ་དགོས་འདུག་ རྒྱལ་སྤྱིའི་གི་སྡིངས་ཆ་ལ་ཡ་ང་ཚོ་ལ་ཡ་ད་རྒྱབ་སྐྱོར་ག་འདྲས་ཚད་མཐོ་བོ་རག་དགོས་ཀྱི་འདུག་མི་རེ་ངོ་རེ་ནས་འགན་ག་རེ་འཁྱེར་དགོས་འདུག་རོ། དེ་འདྲའི་ཐོག་ལ་ཡ་མང་ཞིག་བགྲོ་གླེང་བྱེད་ཐུབ་པ་ཡིན་ན། ད་རིང་འདི་ལ་ཨ་ནི་ང་ཚོ་དཔེ་མ་སྲིད་ཀྱི་གནད་འགག་ཅིག་ཆགས་ས་རེད་རོ། དེ་མ་ཡིན་པ་ལ་ང་རང་ཚོ་གི་ད་དེ་འདྲའི་གི་ད་ལུས་སྲོག་འབེན་ལ་བཙུགས་ཡས་དེ་གི་ད་ཅིག་སི་ཊའིལ་ལབ་དགོས་རེད། ད་པེ་ཊརན་ལབ་དགོས་རེད། དེ་འདྲའི་སྒང་ལ་མ་འོངས་པ་ལ་དེ་འདྲའི་བྱས་བསྡད་པ་ཡིན་ན། ང་ཚོ་དངོས་གནས་ཁོ་རང་བློ་ཕམ་གྱི་གནས་སྟངས་ཅིག་སྒང་ལ་འགྱུར་བའི་གི་ཆགས་ཡས་ཅིག་རེད་མ་གཏོགས། མི་གི་སྲོག་དེ་རིན་ཐང་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲས་ཡིན་དུས་སྒང་ལ་དེ་འདྲའི་སྒང་ལ་དངོས་གནས་ཁོ་རང་བློ་ཕམ་གྱི་གནས་སྟངས་དེ་འདྲས་ཆགས་མ་སྲིད་པ་དེ་འདྲས་མ་རེད། དེ་འདྲས་ཡིན་དུས་རྣམ་པ་ཚོ་ག་རེ་ཞུ་གི་ཡོད་ལབ་པ་ཡིན་ན། ད་ང་ཚོའི་ངོས་ནས་དངོས་གནས་ཁོ་རང་ཕྱར་གྲུ་མཉམ་འདེགས་དང་འཆམ་མཐུན་འདི་ད་གཞི་རྩ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཐུགས་ལ་དགོངས་རོགས་བྱེད་ཞུ་ཡ་ཡིན་རོ། དེ་འདྲས་ཅིག་རེད། ད་རིང་གི་སྐད་འབོད་འདི་ཚོ་གཟིགས་པ་ཡིན་ན། ད་འཛམ་བུ་གླིང་ཁག་ལ་ཡང་ང་ཚོས་ཀྱི་ད་བརྡ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ཐུབ་ཡོད་རེད་བ། དེའི་དངོས་གནས་ཁོ་རང་གཟི་བརྗིད་དང་རླབས་ཆེན་ཞེ་པོ་ཅིག་མཐོང་སོང་རེད་བ། ཅིག་ལགས་སོ། དེ་ནས་ང་ད་དམིགས་བསལ་གང་ཞུ་ཡ་མེད་རེད་བ། ཨ་ནི་རྣམ་པ་ཚོ་ཏ་རིག་12་ལ་ཡ་ང་ཚོ་མཆོད་འབུལ་སྨོན་ལམ་ད་ལྟ་ནིའུ་ཡོག་ལ་གཞི་རྒྱ་ལས་འགུལ་ཆེན་པོ་ཅིག་སྤེལ་གྱི་ཡོད་རེད། འདི་ལ་མཇལ་ཡོང་ཞུ་ཡ་ཡིན་རོ། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ།